པ་སངས་ལགས་དང་པད་མ་ལགས་ཐུགས་རྗེ་གནང་། ང་ཚོའི་ལས་རིམ་གཟིགས་མཁན་དང་གཞིས་བྱེས་བོད་མི་རྣམ་པ་དགོང་དྲོ་བདེ་ལེགས། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ནང་བཙན་བྱོལ་བོད་མི་ཁག་ཅིག་གི་དགུན་ཚོང་ཁྲོམ་རར་མེ་སྐྱོན་བྱུང་བ་དང་། ཐའེ་ཝན་གྱི་སྲིད་འཛིན་ཟུར་པ་བཙོན་འཇུག་བྱས་པ་སོགས་ཀྱི་གནས་ཚུལ་ཁག་ཅིག་ཡོད་པས་ལས་རིམ་འདི་རིམ་པས་གསན་རོགས་གནང་། བཙན་བྱོལ་བོད་མི་མང་ཆེ་བའི་དཔལ་འབྱོར་གྱི་ཡོང་ཁུངས་གཙོ་བོ་དེ་དགུན་དུས་རྒྱ་གར་གྱི་ས་ཕྱོགས་གང་སར་ཟླ་བ་གསུམ་བཞིའི་རིང་དགུན་ཚོང་གཉེར་བ་ལས་ཡོང་གི་ཡོད་པ་དང་། གཟའ་འཁོར་འདིའི་རེས་གཟའ་ཟླ་བའི་མཚན་གྱི་གུང་ལ་རྒྱ་གར་གྱི་བན་སཝར་གྲོང་སྡེ་ནང་བཙན་བྱོལ་བོད་མི་ཁག་ཅིག་གིས་དགུན་ཚོང་རྒྱག་སའི་ཁྲོམ་རར་མེ་སྐྱོན་ཆེན་པོ་བྱུང་འདུག། རྒྱ་གར་གྱི་ནུབ་ཕྱོགས་ར་ཇི་སི་ཐན་མངའ་སྡེའི་བན་སཝར་གྲོང་ཁྱེར་དུ་ད་ལོ་ནམ་རྒྱུན་བཞིན་དཔལ་འབྱོར་གསོག་པར་བཙན་བྱོལ་བོད་མི་ཁག་ཅིག་དགུན་ཚོང་རྒྱག་འགོ་ཚུགས་པ་དང་། བདུན་ཕྲག་གཅིག་ཡང་མ་ཕྱིན་སྔོན་རེས་གཟའ་ཟླ་བའི་མཚན་གྱི་གུང་ལ་ཁྲོམ་རར་མེ་སྐྱོན་ཚབས་ཆེན་བྱུང་འདུག། བཙན་བྱོལ་བོད་གཞུང་གི་ནང་སྲིད་ལྷན་ཁང་གི་ཐད་ཀར་གཟིགས་ཞིབ་གནང་བར་བཏང་བའི་ལྡི་ལིའི་བདེ་དོན་འགན་འཛིན་པ་རྟ་མགྲིན་ལགས་ཀྱིས་གསུངས་དོན་ལྟར་ན། མེ་སྐྱོན་ཕོག་ས་དེར་ཚོང་ཁང་16་ཙམ་ཚིག་ཡོད་པ་དང་། ཚོང་ཟོག་དང་མཁར་དངོས་ཀྱི་རིན་ཐང་ཧིན་སྒོར་ས་ཡ་3་ནས་ས་ཡ་4་ཡས་མས་ཤིག་གི་གྱོང་གུད་ཕོག་ཡོད་འདུག། ཡང་ས་ཁུལ་གྱི་རྒྱ་གར་བ་རྣམས་སྙིང་རྗེ་ལྡན་པ་ཡོད་པ་དང་། མངའ་སྡེའི་བློན་ཆེན་བྷ་ཝན་ཡོ་ཤིས་སྣེ་ཁྲིད་དེ་ཞལ་འདེབས་བསྡུས་པས་རྒྱ་གར་བ་ཚོས་མ་རྩ་མེ་སྐྱོན་ནང་དོར་བའི་བོད་མི་བཙན་བྱོལ་བ་རྣམས་ལ་ཧིན་སྒོར་འབུམ་གསུམ་དང་ཁྲི་གཉིས་ཙམ་སྦྱིན་ཡོད་འདུག། ཐའེ་ཝན་གྱི་རང་བཙན་དོན་གཉེར་པ་དང་རྒྱ་ནག་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ཁྲེན་ཧྲུའེ་པེན་ད་ལྟ་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་འོག་ཐའེ་ཝན་དུ་ཁྲིམས་ལ་གཏུགས་ནས་བཙོན་འཇུག་བྱས་ཡོད་པ་དང་། ཡང་ཁྲེན་གྱི་ནག་ཉེས་དེ་མ་ཉེས་ཁ་གཡོག་དང་ཆབ་སྲིད་ཀྱི་དམིགས་ཡུལ་རེད་ཞེས་བརྗོད་དེ། བཀག་ཉར་ཁང་ལ་ཟས་བཅད་ངོ་རྒོལ་བྱེད་བཞིན་ཡོད་པ་རེད་འདུག། དེ་ཐོག་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་བསྡུས་བྱས་པའི་གནས་ཚུལ་ཞིག་ལ་ད་ལྟ་གསན་རོགས་གནང་། ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཁྲེན་ཧྲུའེ་པེན་གྱིས་གླིང་ཕྲན་དེ་སྲིད་འཛིན་གནང་ཤུལ་གྱི་རིང་། ལྐོག་ཟ་རུལ་སུངས་ལ་སོགས་པའི་ཁྲིམས་འགལ་གྱི་ལས་འགུལ་གནང་ཡོད་པའི་སྐྱོན་བརྗོད་ཞུས་ཡོད་པ་ལྟར། གཞུང་འབྲེལ་གྱི་ཁྲིམས་རྩོད་པ་ཚོས་ཁོང་རེས་གཟའ་མིག་དམར་གྱི་ཉིན་གཞུང་འབྲེལ་གྱི་ཁྲིམས་རྩོད་པའི་ལས་ཁུངས་ལ་དགོངས་འབོད་ཞུས་འདུག། སྐུ་ཞབས་ཁྲེན་གྱིས་གསར་འགོད་པ་ཚོར་གཏམ་བཤད་ཅིག་གནང་པའི་སྐབས་ལ། ཁོང་ལ་ཞུས་པའི་སྐྱོན་བརྗོད་དེ་ཚོ་ཆབ་སྲིད་ཀྱི་ཀུན་ནས་བསླངས་པའི་སྐྱོན་བརྗོད་ཡིན་པ་དང་། སྐབས་དེར་ཁོང་གིས་གསུང་བཤད་ཅིག་གནང་སྟེ། 台灣民主萬歲。 ཐའེ་ཝན་གྱི་མང་གཙོ་ཡུན་རིང་གནས་པར་ཤོག། ཐའེ་ཝན་གྱི་རང་བཙན་ཡུན་རིང་གནས་པར་ཤོག། ཐུགས་རྗེ་ཆེ་གསུངས་འདུག། 再見了。 ཁོང་ལ་ཞུས་པའི་སྐྱོན་བརྗོད་དེ་ཚོའི་སྐོར་ལ་དྲི་རྩད་གནང་རྒྱུར་ཁྲིམས་ཁང་གིས་ཁོང་རེས་གཟའ་མིག་དམར་གྱི་ཉིན་ཁྲིམས་ཁང་ལ་དགོངས་འབོད་གནང་འདུག། གཞུང་གིས་སྲུང་སྐྱོབ་ཀྱི་དམ་དྲག་ཆེས་ནན་པོའི་འོག་ལ་ཁོང་ཁྲིམས་ཁང་ལ་ཁྲིད་ཡོད་འདུག། ཡང་རེས་གཟའ་ལྷག་པའི་ཉིན་རྒྱལ་ས་ཐའེ་ཝན་གྱི་ནང་ལ་གསར་འགོད་པའི་ལྷན་འཛོམས་ཤིག་གནང་ཡོད་པ་དེའི་སར། ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཟུར་པ་ལྕམ་ཨ་ནི་ཊེ་ལུའུ་ཡིས་གཏམ་བཤད་ཅིག་གནང་བའི་སྐབས་ལ་སྲིད་གཞུང་གསར་པའི་ཕྱག་བཞེས་དེར་སྐྱོན་བརྗོད་གནང་བཞག། 我們嚴正抗議政治力介入。 ཁྲིམས་དོན་ལས་འགུལ་གྱི་ནང་ལ་ཆབ་སྲིད་ཀྱི་མི་སྣ་ཚོས་ཐེ་བྱུས་བྱེད་ཀྱི་ཡོད་པ་དེར་ང་ཚོས་ངོ་རྒོལ་བྱེད་ཀྱི་ཡོད། ང་ཚོའི་རེ་བར་ཆབ་སྲིད་ཀྱི་དག་ཐེར་བྱ་རྒྱུར་ཁྲིམས་ལུགས་བེད་སྤྱོད་བྱས་ན་འགྲིག་ཐབས་མེད་པ་ཞིག་རེད་གསུངས་འདུག། ཁྲིམས་ཁང་གིས་ཁོང་ལ་ཆུ་ཚོད་མང་པོའི་རིང་ལ་སྐྱོན་བརྗོད་ཞུས་པའི་རྗེས་ལ་སྐུ་ཞབས་ཁྲེན་ལ་ཞུས་པའི་སྐྱོན་བརྗོད་ཀྱི་སྐོར་ལ་གཞུང་གིས་དྲི་རྩད་མཐིལ་ཕྱིན་པ་ཞིག་བྱེད་ཤུལ་གྱི་རིང་ལ་ཁོང་བཙོན་འཇུག་དོ་དམ་ཞུ་དགོས་པའི་ཁྲིམས་ཆད་གནང་འདུག། ཁྲིམས་ཁང་གིས་སྐུ་ཞབས་ཁྲེན་ལ་དྲི་རྩད་གནང་པའི་སྐབས་ལ་ཁོང་ལ་རྒྱབ་སྐྱོར་ཞུ་མཁན་མི་མང་ཁྱོན་ཆེ་ཞིག་གིས་ཁྲིམས་ཁང་གི་ཕྱི་རོལ་དུ་འཕྲེད་དར་འཁྱེར་ཏེ་གཞུང་གི་ཕྱག་བཞེས་ལ་ངོ་རྒོལ་བྱས་བཞག། སྤྱི་ལོ་1933་ལོར་ཨ་རིའི་སྲིད་འཛིན་ཧྥ་རན་ཀི་ལིན་རོ་ཟ་ཝེལ་གྱིས་ཨ་རིའི་སྲིད་འཛིན་གྱི་ལས་འགན་བཞེས་པ་ནས་བཟུང་། ཨ་རིའི་སྲིད་འཛིན་གསར་པ་ཚོས་རང་རང་གི་འཇོན་ཐང་གི་ཉམས་ཐོག་མ་དེ་ལས་འཁུར་བཞེས་ནས་ཉི་མ་100་ཐམ་པའི་ནང་ཚུད་དུ་སྟོན་ཐུབ་ཀྱི་ཡོད་པའི་བརྩི་སྲོལ་ཞིག་ཡོད་པ་དང་། ཉེ་དུས་ཨ་རིའི་སྲིད་འཛིན་དུ་འདེམས་ཐོན་བྱུང་བའི་སྐུ་ཞབས་བྷ་རག་ཨོ་བྷ་མས་སྲིད་འཛིན་གྱི་ལས་གནས་སུ་ཕེབས་ནས་ཐོག་མའི་ཉིན་100་ཐམ་པའི་ནང་ལས་དོན་གང་གི་ཐོག་མཛད་རྗེས་གཟེངས་སུ་ཐོན་པ་ཞིག་འཇོག་རྒྱུ་ཡིན་མིན་ཐོག་དཔྱད་ཞིབ་སྣ་ཚོགས་པ་བྱུང་གི་ཡོད་པས། དེ་སྐོར་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་གནང་བའི་བརྙན་པར་ཚན་པ་ཞིག་ལ་ད་ལྟ་གཟིགས་རོགས་གནང་། སྲིད་འཛིན་འདེམས་ཐོན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་གྲོས་ཚོགས་ནས་དེང་སྐབས་དཔལ་འབྱོར་དཀའ་ངལ་འཕྲད་བཞིན་པའི་གནད་དོན་མང་པོ་ཞིག་འཕྲལ་དུ་གདོང་ལེན་བྱེད་དགོས་པ་གལ་གནད་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། A particularly urgent priority is a further extension. དམིགས་བསལ་གྱི་གནད་དོན་ཛ་དྲག་ཆེ་ཤོས་ནི་དཀའ་ཚེགས་ཅན་གྱི་དཔལ་འབྱོར་གྱི་གནས་སྟངས་འདིའི་སྐབས་ལས་རྩོལ་གྲལ་རིམ་མི་མང་རྣམས་ལ་ལས་ཀའི་གོ་སྐབས་ཐོབ་རྒྱུ་དཀའ་ངལ་ཡོད་པའི་རྐྱེན་གྱིས་གཞུང་ནས་ཁོང་ཚོ་ལ་རོགས་ཕན་གྱི་ལས་དོན་ད་ཆ་བྱེད་བཞིན་པ་རྣམས་རྒྱ་སྐྱེད་གཏོང་དགོས་པ་དང་། དཔལ་འབྱོར་སླར་གསོ་སྐུལ་འདེད་བྱེད་རྒྱུའི་ཆེད་ནོར་སྲིད་ཉེན་སྐྱོབ་ཀྱི་འཆར་གཞི་ཞིག་ངེས་པར་དུ་ལག་བསྟར་བྱེད་དགོས་པ་རེད། ངས་དེ་སྔོན་ཟླ་ཤས་རིང་སྲིད་འཛིན་འོས་འདེམས་ལས་འགུལ་སྐབས་གནད་དོན་འདིའི་སྐོར་གླེང་པ་ཡིན། དེ་དང་ཆབས་ཅིག་ང་ཚོའི་ནོར་སྲིད་དཔལ་འབྱོར་གྱི་དཀའ་ངལ་འདི་དཔལ་འབྱོར་གྱི་སྡེ་ཁག་གཞན་པ་རྣམས་ལ་ཡང་ཤུགས་རྐྱེན་མ་ཡོང་བའི་བག་ཟོན་བྱེད་དགོས་པ་རེད། སྤྱིར་ཨ་མི་རི་ཀའི་སྲིད་འཛིན་རིམ་པས་ལོ་ལྟར་རྒྱལ་དོན་སྲི་ཞུ་ལས་དོན་གསུང་བཤད་སྐབས་ལས་དོན་གསར་པ་གསལ་བསྒྲགས་བྱེད་ཀྱི་ཡོད་ཅིང་། ཡིན་ན་ཡང་སྲིད་གཞུང་གི་དགོས་མཁོ་ལྟར་གྲོས་ཚོགས་ལ་ལག་བསྟར་བྱེད་རྒྱུའི་བཀའ་ཁྱབ་བཏང་ཆོག་གི་མེད་པ་རེད། འབྱུང་འགྱུར་གྲོས་ཚོགས་གོང་འོག་གཉིས་ཀའི་ནང་དམངས་གཙོ་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་རྐྱེན་གྱིས་སྐུ་ཞབས་ཨོ་བྷ་མའི་ལས་འཆར་ཁག་གྲོས་ཚོགས་ནང་རྒྱབ་སྐྱོར་ཐོབ་ཡས་ལས་སླ་བ་ཡོང་རྒྱུ་ཡིན་པ་དང་། ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་ཨེ་ལིན་ལིག་མེན་ནས་འགྲེལ་བརྗོད་གནང་དོན། དེང་སྐབས་གལ་གནད་ཆེན་པོའི་གནད་དོན་རྣམས་ གདོང་ལེན་བྱེད་རྒྱུའི་སླད་སྲིད་འཛིན་གསར་པ་ལ་གྲོས་ཚོགས་ནས་རྒྱབ་སྐྱོར་བྱེད་ཤུགས་ཆེ་བ་དགོས་གལ་ཆེན་པོ་ཡོད་པ་རེད། The lesson of first-term presidencies are དེ་སྔའི་སྲིད་འཛིན་ཐེངས་དང་པོ་གནང་མཁན་ཚོའི་ཉམས་མྱོང་ལ་གཞིགས་ན། འགྱུར་བའི་སྲིད་བྱུས་གསར་པ་རྣམས་གང་མགྱོགས་ལག་ལེན་བསྟར་དགོས་པ་རེད། སོ་སོའི་ལས་འཆར་རྣམས་གྲོས་ཚོགས་བརྒྱུད་ནས་ལག་ལེན་བྱེད་རྒྱུའི་གོ་སྐབས་དུས་ཡུན་ཐུང་ཐུང་ཞིག་ལས་ཡོད་པ་མ་རེད། དཔེར་ན། སྲིད་འཛིན་ཧྥ་རེང་ལིན་རུ་སི་ཝེལ་ལ་ཐོག་མའི་ཉིན་100་དང་། སྲིད་འཛིན་རོ་ནལ་རེ་གན་ནས་རེ་གན་གསར་བརྗེའི་སྲིད་བྱུས་ཞེས་པ་དེ་ལོ་གཅིག་གི་ནང་ཚུད་ལག་བསྟར་བྱས་ཡོད་པ་རེད། སྤྱིར་གྲོས་ཚོགས་གོང་འོག་གཉིས་ཀའི་ནང་དམངས་གཙོ་ཚོགས་པའི་འཐུས་མི་གྲངས་མང་ཡོད་ཀྱང་། སྐུ་ཞབས་ཨོ་བྷ་མ་ནས་སྤྱི་མཐུན་ཚོགས་པ་ལ་གདོང་ལེན་བྱེད་དགོས་པ་རེད། ནཱ་ཐན་གོན་ཛ་ལེས་ནས་འགྲེལ་བརྗོད་གནང་དོན། ད་ཆ་སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ནས་མཉམ་ལས་དང་འགོག་རྐྱེན་ག་རེ་བྱེད་མ་བྱེད་གསལ་པོ་མི་འདུག There's gonna be a wait and see period, I think, for the Republican སྤྱི་མཐུན་ཚོགས་པ་ངོས་ནས་གནས་སྟངས་ལ་བསམ་ཞིབ་བྱེད་རྒྱུའི་དུས་ཚོད་ཞིག་ཡིན་པ་མ་ཟད། འོས་འདེམས་ཀྱི་རྗེས་མཉམ་རུབ་བྱེད་པ་དང་ཆབས་ཅིག་དམངས་གཙོ་ཚོགས་པའི་ལས་ཀ་བྱེད་ཕྱོགས་དང་། ཡང་ནོར་འཁྲུལ་བཟོས་པ་རྣམས་ལ་གཟིགས་ཞིབ་བྱས་པའི་རྗེས། མ་འོངས་པའི་སྲིད་བྱུས་ལག་བསྟར་བྱེད་ཕྱོགས་རྣམས་འཆར་གཞི་སྒྲིག་གི་རེད། སྐུ་ཞབས་ཨོ་བྷ་མ་སྲིད་འཛིན་འདེམས་ཐོན་བྱུང་བའི་རྗེས། འཛམ་གླིང་ས་གནས་གང་སའི་མི་མང་ཚོས་དམིགས་བསལ་དོ་སྣང་དང་སྤྲོ་སེམས་ཆེན་པོ་བྱས་ཡོད་པ་དང་། ཡང་སྲིད་དོན་དབྱེ་ཞིབ་པ་འགའ་རེ་ནས། སྐུ་ཞབས་ཨོ་བྷ་མས་ཐོག་མའི་ཉིན་100་ཡི་ནང་ཚུད་ནས་དུས་ཡུན་ག་རེ་རྒྱལ་སྤྱིའི་གནད་དོན་ལས་དོ་སྣང་བྱེད་ཀྱི་ཡོད་པ་སྔོན་དཔག་བྱེད་ཀྱི་ཡོད་པ་རེད། ཐེངས་འདིའི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ཞིབ་ཕྲའི་གསར་འགྱུར་རྒྱས་པའི་ཆེད་དུ་ང་ཚོའི་སྔ་དགོང་གཉིས་དང་ཉིན་གུང་བཏང་བའི་རླུང་འཕྲིན་ལས་རིམ་ཁག་གསན་པ་གནང་རོགས་གནང་། གཤམ་ལ་ང་ཚོའི་ཀུན་གླེང་གི་ལས་རིམ་འདི་སྙན་སྒྲོན་ཞུས་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་གྲོས་གླེང་ནང་མཉམ་ཞུགས་གནང་རོགས་གནང་། གཟའ་འཁོར་རྗེས་མར་མཇལ་ཡོང་།